བལ་ཡུལ་མཆོད་འཇོར་ས་གནས་མི་མང་གི་འཐུས་ཚབ་བློ་བཟང་ཚེ་རིང་ལགས་ཀྱིས་མཆོད་འཇོར་ས་གནས་མི་མང་དང་དགོན་སྡེ་ཁག་དྲུག་བཅས་ཀྱི་ཐོབ་ཐང་བཀག་སྐྱིལ་བྱས་པར། དབུས་འོས་བསྡུ་ལས་ཁང་ལ་ཁྲིམས་གཏུག་བྱ་རྒྱུའི་སླད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཕེབས་ཡོད་པ་གསུངས་སོང་། ངའི་མིང་འདི་བློ་བཟང་ཚེ་རིང་རེད། བལ་ཡུལ་ནས་ཡོང་བ་ཡིན། བལ་ཡུལ་མི་མང་སེར་སྐྱ་ཚང་མ་གི་སྐུ་ཚབ་བྱས་ནས་ད་འདི་ཅིག་བཅར་དགོས་འདུག་གསུངས་ནས་ཁོ་ལ་ཡོང་བ་ཡིན་ནའོ། ཞུ་གཏུག་བྱེད་དགོས་རྒྱུ་མཚན་ག་རེ། ལ། ཞུ་གཏུག་ག་རེ་གནང་གི་ཡོད་ནས་གནང་དགོས་རྒྱུ་མཚན། ཞུ་གཏུག་བྱེད་རྒྱུ་མཚན་ད་ང་རང་ཚོ་ཚང་མ་མཁྱེན་ས་རེད། གསལ་བསྒྲགས་མང་པོ་འབྱོར་བསྡད་ཀྱི་ཡོད་རེད། ང་ཚོ་ལ་བལ་ཡུལ་ས་གནས་མཆོད་འཇོར་ལ་ཐོབ་ཐང་དེ་དམངས་གཙོའི་ཐོབ་ཐང་དེ་གནང་ཡོད་མ་རེད་བ། དེའི་དོན་དག་ལ་ད་ཕྲུ་གུ་ངུ་ས་ཕ་མ་རེད། དེ་སོང་ཙང་དེ་ལ་ཅང་བཅར་བ་རེད། ད་གཞན་པ་ཤོད་མཁན་མ་ཚང་མ་ང་ཚོའི་ཡིག་ཐོག་ནང་ནས་ཞུས་བཞག་ཡོད། དེ་ཡང་ཉེ་ཆར་སྤྱི་ཟླ་2པའི་ཚེས་1ཉིན་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་སྐབས། བལ་ཡུལ་མཆོད་འཇོར་ས་ཁུལ་ནས་འོས་བསྡུ་སྒྲིག་གཞིར་འགལ་འཛོལ་ཚབས་ཆེ་བྱུང་བའི་ངོས་འཛིན་འོག་དབུས་འོས་བསྡུ་ལས་ཁང་གིས་ཟླ་བ་འདིའི་ཚེས་23ཉིན་མཆོད་འཇོར་ས་གནས་མང་ཚོགས་ལ་དངོས་གཞིའི་འོས་འཕང་རྒྱུའི་ཐོབ་ཐང་ཕྱིར་འཐེན་གནང་རྒྱུའི་ཐག་གཅོད་གནང་ཡོད་པ་ལྟར། སྤྱི་ཚོགས་ནང་གནད་དོན་འདིའི་ཐད་སེམས་འཚབ་ཀྱི་ལབ་གླེང་ཤུགས་ཆེ་བྱུང་བ་དང་། ལྷག་པར་དུ་མཆོད་འཇོར་ས་གནས་མི་མང་གིས་ཡིག་ངག་གཉིས་ཐོག་ནས་རེ་སྐུལ་ནན་པོ་ཞུས་པ་མ་ཟད། དེ་རིང་ཉིན་རྒྱབ་ཆུ་ཚོད་3པ་ཡོལ་ཙམ་ལ་མཆོད་འཇོར་ས་གནས་མི་མང་གི་འཐུས་ཚབ་ཞུ་སྦྱོར་བ་བློ་བཟང་ཚེ་རིང་ལགས་དང་ཁོང་གི་ཁྲིམས་རྩོད་པ་བཅས། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་གཏུག་གི་ཞུ་སྙན་ཕུལ་བར་ཆེད་བཅར་ཞུས་གནང་སོང་། སྐབས་དེར་འདི་གའི་གསར་འགོད་པས་ཞུ་སྦྱོར་བ་བློ་བཟང་ཚེ་རིང་ལགས་སུ་དེ་རིང་འདིར་ཕེབས་དགོས་དོན་དང་འབྲེལ་ནས་བཀའ་འདྲི་ཞུས་སྐབས། རྒྱུ་མཚན་ག་རེ་ལ་བརྟེན་ནས་ད་རེས་ཞུ་གཏུག་དེ་གནང་གི་ཡོད་ན། སུ་གཏུག་ཡོད་ན། གཏུག་ཡུལ་དེ་སུ་ཡིན་ན། ད་ཅུང་ཟད་དེ་ཡིག་ཐོག་ལ་ཡོད་རེད། འདི་ནང་བཞིན་འགྲོ་ཡ་རེད། ལགས་སོ། ནང་ལོགས་ནས་ག་རེ་གསུངས་ཡོད་ན། ད་ལྟ་ཡ་འདི་གནང་མ་སོང་། ཞུ་གུ་འདི་གནང་ནས་ཞུ་གུ་བཀའ་ལན་གནང་དགོས་གསུངས། ཞུ་གཏུག་བྱེད་ས་དེ་སུ་ལ་ཡིན་ན། ལ། ཞུ་གཏུག་བྱེད་ས་དེ་སུ་ལ་ཡིན་པ་རེད། ད་ཞུ་གཏུག་བྱེད་ས་དེ་ད་ད་ལྟ་དེ་ཁྲིམས་ཞིབ་ལ་འོང་གཏུག་པ་རེད་བ། ཨེ་ནི་རྒྱུ་མཚན་དེ་གང་ཡིན་ཟེར་ན། ད་རྣམ་པ་ཚོ་མཁྱེན་ས་རེད། མཆོད་འཇོར་ཡོད་སའི་མི་མང་གི་ཐོབ་ཐང་དེ་འཕྲོག་པ་རེད་བ། རྒྱུ་མཚན་དེ་མ་གཏོགས་གཞན་དག་གང་ཡང་ཡོད་མ་རེད། ད་གཞན་དག་རྒྱུ་མཚན་གང་ཡང་ཡོད་མ་རེད་ང་ཚོ། ལ། བྱ་ཡུལ་དེ་སུ་བྱ་ཡུལ་རེད། ཞུ་ད་དེ་བྱ་རྒྱུ་རེད་བ། ག་རེ་ཡིན་ན་འབྲེལ་བ་ག་རེ་ཡོད་ན་འདི་ནང་བཞིན་བྱ་རྒྱུ་རེད་བ། སུ་ལ་འབྲེལ་བ་ཡོད་ན་འདི་ནང་བཞིན་བྱ་རྒྱུ་རེད་བ། འབྲེལ་བ་སུ་བྱ་ཡོད་ན། ལ། ད་དེ་འདྲ་གང་ཡང་ཞུ་མེད། ང་གང་ཡིན་ཟེར་ན་ད་ལྟ་གཞི་ནས་པི་ནི་ཡ་བཞེས་ཡོད་མ་རེད། ཁྲིམས་བཤེར་གནང་ཡོད་མ་རེད། འདི་བྱུང་སང་ཉིན་གནངས་ཉིན་ཞུ་གུ་ནི་ང་ཚོ་བཀའ་མོལ་ཡོང་གི་རེད་བ། པཱ་ལགས་ད་ལྟ་འདི་མི་མང་གང་ཟག་མོས་མཐུན་ཡོད་པའི་ཐོག་ནས་དེ་ཕེབས་ཀྱི་ཡོད་རེད་བ། ད་འདི་རྣམ་པ་ཚོ་འདི་ནང་མ་འདི་ནང་ལ་ཆ་ཚང་ཡོད་རེད། ག་རེ་ཡིན་ན་ཚང་མ་ཆ་རྐྱེན་ཆ་ཚང་ཡོད་རེད། འདི་གཞི་བཟུང་རང་འགྲོ་ཡ་རེད་མ་གཏོགས་ང་ཚོ་ང་མི་གཅིག་གིས་འདི་བཤད་མཁན་མ་མི་མང་ཡོངས་རྫོགས་མི་མང་ཉུང་ཉུང་མ་རེད། ད་མི་མང་སྟོང་ཕྲག་སྟོང་ཕྲག་སྐད་ཆ་རེད། འདི་ཡིན་དུས་ཙམ་པ་འདི་ག་རེ་ཡིན་ན། ཚང་མས་ཀྱི་འདི་མཁྱེན་དགོས་ཀྱི་རེད་བ། ལགས་སོ། རྒན་ལགས་བལ་ཡུལ་ནང་ལ་ཅིག་ཐུགས་འགན་ག་རེ་བཞེས་ཡོད་ན། ཅིག་ཚོགས་པ་དེ་འདྲའི་གཉེར་གྱི་ཡོད་ན་ཡང་ག་འདྲ་ཡིན་ན་ག་རེ་ཡིན་ནམ། ང་ཚོགས་པ་ཟེར་མཁན་མ་རེད། ང་མི་མང་དཀྱུས་མ་ཞིག་རེད། ལོ་རྒན་གོག་རེད། ད་ཡིན་ན་འགྲོ་མཁན་དུ་མི་མང་ཚོ་འགྲོ་མཁན་མེད་དུས་ཙམ་པ་བལ་ཡུལ་ནང་ལ་དཀའ་ངལ་ག་རེ་ཡོད་ཟེར་ན། ལག་འཁྱེར་མེད་པའི་དཀའ་ངལ་མང་པོ་ཡོད་རེད་བ། ད་ང་ལ་གནམ་གྲུ་ནང་ལ་འགྲོ་ཡ་ལག་འཁྱེར་ཡོད་རེད། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ང་བཏང་རེད། གཞན་མི་རྒན་གོག་ང་རྒན་ཡོལ་ཐོན་ཚར་གི་ཡོད་མ་རེད། ནོ། ད་ཡིན་ན་སྤྱི་པའི་གི་ལས་ཀ་སོང་ཙང་སྤྱི་པ་ལ་འདི་སྐྱབས་མགོན་རིན་པོ་ཆེ་གི་ཐོབ་ཐང་གནང་ང་འདི་འདི་མ་བརྗོད་ཙམ་པ་ག་རེ་ཟེར་མི་མང་ལ་མ་རག་ཙམ་པ་མི་མང་བློ་ཕམ་ཞེ་པོ་བྱེད་དགོས་རེད་བ། རྒྱུ་མཚན་ད་ག་རང་རེད། ཁ་སང་དེ་རིང་གནས་ཚུལ་དེ་བྱུང་བའི་རྗེས་ལ་འགོ་ནས་འོས་བསྡུ་ལས་ཁུངས་ཀྱི་བཀོད་ཁྱབ་ཅིག་ཐོག་ནས་བལ་ཡུལ་མཆོད་འཇོར་ནང་ལོགས་ལ་འོས་བསྡུ་མུ་མཐུད་བྱེད་ཀྱི་ཡིན་ཟེར་གཟའ་སྤེན་པ་ལ། ཅིག་བཀའ་གཟའ་སྤེན་པ་ལ་ཡ། གཟའ་སྤེན་པ་ལ། དེའི་གི་གནས་སྟངས་དེ་ད་ལྟ་ག་རེ་ཆགས་ཡོད་རེད། དེ་ཆ་ཚང་ཅིག་ངས་ཤེས་མ་སོང་། དེ་ཡིན་ནའང་དེ་ད་ལྟ་གནང་གི་ཡིན་གསུང་ང་རེད། དེ་ཡིན་ན་100%ཐམ་ཐག་ཆོད་པ་བྱས་ནས་མི་མང་ལ་འགེངས་ཤོག་མ་གནང་ཙམ་པ་དེ་ཡོད་མ་རེད་བ། དངོས་གནས་བཤད་ན་གནང་ང་ཡིན་གསུང་ན་འགེངས་ཤོག་ཏག་ཏག་ག་པར་ན་འགེངས་ཤོག་གནང་དགོས་རེད་བ། འགེངས་ཤོག་གནང་མི་འདུག་བ། ད་ཚོགས་འདུ་བྱེད་དགོས་གཅིག་བྱེད་དགོས་གཉིས་བྱེད་དགོས་གསུང་འདུག་བྱས། འདི་གར་དུས་ཚོད་སྐྱེལ་བསྡད་ཀྱི་འདུག་བ། ནའོ། ད་ལྟའི་ཆ་ལ་ད་ལྟ་སྤོ་བློ་བཟང་ལགས་ཁོ་རང་ད་ལྟ་ནེ་པཱལ་མཆོད་འཇོར་གཞིས་ཆགས་ནས་ཕེབས་ཡོད་རེད། ད་ཁོ་རང་གིས་ཨ་ནི་ད་ང་ཚོ་དང་པོ་ཆ་སོ་ར་ང་ཚོ་ལས་ཁུངས་ལ་ཨ་ནི་ཁྲིམས་རྩོད་དེ་ད་ལྟ་voting rights གི་དེ་སྐོར་ལ་རེད། ཨ་ནི་ད་ང་ཚོ་གི་ད་དེ་འདི་ལ་རི་སར་ཆི་དེ་བྱས་བྱས་ནས་ད་ད་རིང་ང་ཚོས་ད་ལྟ་ཀེ་སི་དེ་ཕའིལ་བྱས་བྱུང་སོང་། ཡིན་ནའི་ད་ལྟ་འདི་ཨོ་ཕི་ཤལ་ལི་ད་ལྟ་ཨེ་པུ་རུབ་བྱེད་རྒྱུ་རེད། ཨེག་སེབ་བྱེད་རྒྱུ་རེད། ད་ཁོང་ཚོས་ཀྱིས་ད་ལྟ་འདི་ཞིབ་འཇུག་བྱས་ནས་ང་ཚོ་ལ་ལན་ཞུ་གི་གསུངས་སོང་། ད་ལྟ་ང་ཚོས་ཀྱིས་འདི་ཁྲིམས་རྩོད་པས་འདི་ང་ཚོའི་ལས་ཁུངས་རང་གིས་བྱེད་ཀྱི་ཡོད། ཁྲིམས་དེ་སུ་ལ་གཏུག་དགོས་ཡིན་ན། གཏུག་ས་དེ། འོས་བསྡུ་ལྷན་ཁང་རེད། ད་ནི་མ་ལྗགས་ལན་གནང་ངེས་གསུང་ཡས་བྱུང་ན་དེ་ལ་དུས་ཚོད་ག་ཚོད་གསུངས་སོང་། དུས་ཚོད་ད་དུས་ཚོད་ད་ལྟ་ངེས་ཅན་ཟེར་གྱི་ཡོད་མ་རེད། ད་ལྟ་གཙོ་བོ་འགྲོ་འདི་ད་ང་ཚོས་ཀྱི་ཡིག་ཐོག་ནས་ད་ལྟ་ཁོ་རང་ཚོ་གི་དགོས་འདུན་འདི་གའི་ཚང་མ་ལོ་ཡིག་ཐོག་ནས་ཡར་ཕུལ་ཡས་དེ་རེད། ད་གང་ལྟར་ཁྲིམས་ཀྱི་ནང་ལོགས་ལ་ད་འདི་ངོས་བཞེས་གནང་དང་མ་གནང་ཟེར་འདི་ཁོ་རང་ཚོ་གི་ད་དུས་ཚོད་ངེས་ཅན་ཅིག་གི་ནང་ལ་ཕལ་ཆེར་གསལ་བསྒྲགས་གནང་མདོག་ཁ་པོ་རེད། ནས་ད་རིང་དེ་ལས་ཕུལ་ཡས་འདི་ད་ཞུ་སྙན་འདི་ཕུལ་ཡས་ཙམ་རེད། ད་ལྟ་ཞུ་སྙན་དེ་ཕུལ་སོང་ར། དེ་ལ་ཡ་ཅིག་མཆོད་འཇོར་མི་མང་གི་རྒྱབ་སྐྱོར་འདྲ་བོ་ཅིག་ཚད་མཐོ་ལོས་འདྲ་བོ་ཅིག་ཡོད་ན་ཅིག་རྩ་བའི་ད་ལྟ་སྤོ་ཁོ་རང་མཉམ་དུ་རེད་བ། ཨ་ནི་མཆོད་འཇོར་གྱི་ས་གནས་དགོན་སྡེ་ཁག་དྲུག་དང་ད་ནང་བཞིན་གྱི་ས་གནས་མཆོད་འཇོར་ནང་ལོགས་ལ་མི་300་མན་ཙམ་གྱི་ཡིག་ཐོག་ནས་ཨ་ནི་རྒྱབ་གཉེར་ཡོད་པའི་གི་དཔང་རྟགས་དང་དེ་འདྲ་འདུག་ད་ལྟ་ཞུ་སྙན་ཕུལ་ཡས་དེ་གཙོ་བོ་དོན་ཚན་ག་འདྲ་འདུག་ཅིག་གསུངས་སོང་། ཞུ་སྙན་ཕུལ་ཡས་དེ་གཙོ་བོ་དེ་བཅའ་ཁྲིམས་དོན་ཚན་9་པ་དང་10་པ་13་ནང་དོན་གཞིར་བཟུང་ཐོབ་ཐང་བཀག་སྐྱིལ་བྱས་པའི་གནད་དོན་སྐོར་ལ་རེད་ཤག་གནད་དོན་འདི་དང་འབྲེལ་འདི་ག་རླུང་འཕྲིན་ཁང་གིས་དེ་རིང་ཉིན་རྒྱབ་ཏུ་དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་སྤྱི་ཟུར་བློ་བཟང་ཡེ་ཤེས་ལགས་སུ་བཅར་འདྲི་ཞུས་སྐབས། བཅའ་ཁྲིམས་ནང་ལོགས་ལ་ཡང་མཐུན་རྐྱེན་ཡོད་རེད་བ། འོས་བསྡུ་སྒྲིག་གཞི་དེ་བཅའ་ཁྲིམས་ནང་ལ་ཡོད་རེད། དེ་ཡིན་དུས་ཙམ་ང་ཚོས་ནོར་བ་ཡོད་པས་ནི་ང་རང་ཚོས་དཔེ་ལྟ་འོས་བསྡུ་ལས་རིམ་སྒང་ལ་གང་བྱས་བྱས་རང་སྣང་གང་འདྲ་ཡིན་ཟེར་ཞུ་ས་ཡོད་མ་རེད། ཨ་ནི་ཡ་གི་ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད་བ། ཨ་ནི་ཁོ་རང་ཏག་ཏག་འགྲོ་བསྡད་རེད་ལགས། གལ་སྲིད་རྣམ་པ་ཚོ་གི་ཐག་གཅོད་འདི་ཡི་གེ་འདི་གཟིགས་ཡོད་ན། དོན་ཚན་8་རྗེས་མ་འདི་ནང་ལ་གསལ་པོ་ཞེ་པོ་ཅིག་འཁོད་ཡོད་རེད། ཞིབ་ཕྲ་ང་ཚོ་ཞིབ་འཇུག་བྱེད་ཡ་དང་གནས་ཚུལ་ས་གནས་ས་ཐོག་གི་གནས་ཚུལ་རྟོགས་ཡ་ལ་འབད་བརྩོན་ཞེ་པོ་བྱས་རེད་དེ། མཐུན་རྐྱེན་ཅིག་སྦྱར་མཁན་དང་ཅིག་རྒྱབ་སྐྱོར་བྱེད་མཁན་དམིགས་བསལ་བྱུང་ཡོད་མ་རེད་ས་གནས་ས་ཐོག་ནས། སོང་ཙང་ང་ཚོ་ད་ས་གནས་ཀྱི་གནས་བབ་རྣམ་པ་ཚོ་མཁྱེན་གྱི་རེད་བ། ཕ་ཡུལ་གྱི་གནས་སྟངས་དེ། སོང་ཙང་ཨ་ནི་ད་དེ་འདྲས་ཅིག་ཐོག་ནས་དངོས་སུ་ད་ང་ཚོས་ཀྱི་ཐབས་ཤེས་གཞན་པ་གང་ཡང་ཡོད་མ་རེད། འོས་ཤོག་ཆ་ཚང་ཚུར་བཏང་རོགས་བྱེད་ཟེར་རེད། ཨ་ནི་འོས་ཤོག་དེ་བལྟས་ཡོང་དུས་ཙམ་པ་ད་འོས་ཤོག་ནང་ལོགས་ནས་ད་ལྟ་ང་ཚོ་ས་གནས་ས་ཐོག་ནས་ཞུས་བསྡད་ཁག་ཅིག་གིས་མི་གཅིག་གིས་འོས་མང་པོ་བླུགས་སོང་ཟེར་ཡ་ཅིག་ཡོད་རེད་བ། ད་འདི་ཡིན་པས་ན་ཁོ་མི་གཅིག་གིས་ཡིག་གཟུགས་རང་བྲིས་དགོས་ཡོད་དུས་ཙམ་ཡིག་གཟུགས་ནས་བཏང་ནས་ག་ལ་ག་ཙམ་ཚོད་དཔག་ཐིག་གི་རེད་བ། འདི་བྱས་ཅིག་ང་ཚོ་ཆ་ཚང་ཐོབ་ཅིག་ཚུར་སླེབས། འདི་གཞིར་བཟུང་ང་ཚོ་ཁ་སང་བཀག་ཡག་གི་ཐག་གཅོད་བྱས། འདི་བྱས་ཚར་བའི་རྗེས་ལ་ཡ་ཨ་ནི་འབྲེལ་ཡོད་ཀྱི་ཨ་ནི་གང་ལྟར་དེ་སྔ་ངོས་ལེན་མེད་པ་དེ་འདྲ་ཡང་ངོས་ལེན་བྱས། ང་ཚོ་ནོར་འཁྲུལ་ཤོར་ཡོད་ཀྱི་རེད་པ་ཟེར་ཡ་འདྲ་པོ་དེ་འདྲ་དང་། ཨ་ནི་ཆ་ཚང་ངོས་ལེན་བྱེད་ཐུབ་ས་མ་རེད་ཟེར་ཡ་དང་དེ་འདྲའི་བཀའ་མོལ་ཅིག་བྱས། ཨ་ནི་ས་གནས་ས་ཐོག་ནས་ཡང་ང་ཚོ་གི་ཐུགས་རྗེ་གཟིགས་ས་གནས་རང་ལ་ཅིག་ཞིབ་འཇུག་ཅིག་བྱེད་རོགས་བྱེད། ཨ་ནི་དེ་ནས་འོས་འཕེན་ཡང་གོ་སྐབས་གནང་རོགས་གནང་ཞེས་བྱས་དེ་འདྲའི་ལས་རིམ་ཞིག་འགྲོ་རེད། འདི་འགྲོ་ཡ་དུས་ཚོད་འདི་ཏ་རིག་27་ནས་བྱས་བྱས་ཏ་རིག་28་ལ་ང་ཚོ་ངག་ཐོག་ནས་མར་བཀོད་ཁྱབ་དམིགས་བསལ་བཏང་ཡོད་མ་རེད་དེ། ངག་ཐོག་ནས་ཁོ་རང་ཚོ་ལ་ཡ་ད་འགྲིག་གི་འདུག་ན་འོ་ན་ཞིབ་འཇུག་བྱེད་ཀྱི་ཡིན། ད་ལྟ་ཁྱེད་རང་ཚོ་གསུངས་པ་ནང་བཞིན་ཨ་ནི་ང་ཚོ་འོས་བསྡུ་ཡ་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་བྱས་དེ་འདྲས་ཅིག་ང་ཚོ་ངག་ཐོག་ནས་གསུངས་ཚར། ད་གྲ་སྒྲིག་བྱེད་ཡ་ཐོག་ལ་ཡ་ཉི་མ་རེ་རེ་ཕ་གི་ས་གནས་ས་ཐོག་ལ་ཡ་གྲ་སྒྲིག་བྱས་ཡོང་དུས་ཙམ་པ་ལ་ཡ། ད་ཉི་མ་གཅིག་ཡོད་པའི་བཟོ་འདྲ། ཡང་ཉི་མ་གཅིག་ཡོང་ས་མ་རེད་ཟེར་ཡ་ར། དེ་འདྲས་རྐྱང་རྐྱང་བྱས་བྱས་གང་ལྟར་མཐའ་མ་མཐའ་མ་འདི་ལ་ཡ་ཏ་རིག་1་ཞོགས་ཀས་འདི་ལ་ཡ་ད་ཅིག་ས་གནས་ཀྱི་ཕྱར་གྲུ་མཉམ་འདེགས་གནང་ཐུབ་ས་རེད་གནང་ཐུབ་ས་མ་རེད། ཞིབ་འཇུག་ཚོགས་ཆུང་ནང་བསྡད་ཀྱི་མེད། ང་ཚོ་རྒྱབ་སྐྱོར་བྱེད་ཐུབ་ས་མ་རེད་ཟེར་ཡ་དེ་གནས་ཚུལ་མང་པོ་བྱུང་ཡོད། ཆ་ཚང་ང་ཚོ་དེ་ཡོད། བཀའ་མོལ་གནང་རྒྱུ་ཆ་ཚང་འདྲ་པོ་ཅིག་ང་ཚོ་རི་ཀོར་ཌིང་བཞག་བཞག་ཡོད། དེ་ཡིན་དུས་མཐའ་མ་འདི་ལ་ཡ་ཏ་རིག་1་ཞོགས་ཀས་འདི་ལ་ཡ་ད་འགྲིག་ས་རེད་ཟེར་བྱས་བྱས་ཧ་ལམ་ད་ཅིག་ཁོང་ཚོ་གནང་གི་མ་འགྲིག་པ་ཅིག་ད་འདིའི་ཐོག་ལ་ཡ་སྒྲིག་གཞི་འགལ་མ་འགལ་ང་ཚོ་གསལ་བཤད་རྗེས་ལ་ཞུས་ཆོག་རེད་བ། འདི་གཅིག་རེད། ཆ་ཚང་བསྒྲིགས་བྱས་ཚོགས་ཆུང་བཙུགས། ཚོགས་ཆུང་ནང་ལོགས་ལ་ཡ་ཨ་ནི་ཅིག་ང་རང་ཚོ་དམིགས་བསལ་ཡང་ས་གནས་ས་ཐོག་གི་ས་གནས་འཐུས་ཚོགས་རྣམ་པ་ཚོ་རེད། རང་བདེན་ཚོགས་ཆུང་རེད། ད་ནང་བཞིན་ས་གནས་རང་གི་ཉེ་འཁོར་གྱི་ཨ་ནི་གང་ལྟར་ཅིག་ཕྱག་ལས་གནང་མཁན་འགན་འཁྱེར་མཁན་འོས་བསྡུ་འགན་འཛིན་ལས་འཕར་རྣམ་པ་ཚོ་དེ་ནང་ལོགས་ཅིག་གང་ལྟར་ད་ཅིག་འོས་བསྡུ་དྲང་པོ་ཡོང་ཡ་ཡིན་པ་མ་ཟད། འདི་སྐབས་ལ་འོས་བསྡུ་གང་ཐུབ་ཐུབ་ཅིག་ད་ད་རིང་ང་ཚོ་དེ་དངོས་གནས་བྱས་ན་བལ་ཡུལ་གནས་སྟངས་དེ་ང་ཚོ་གི་ཅིག་འདི་རེད། ནང་ཁུལ་གྱི་གནད་དོན་འདྲ་པོ་ཅིག་རེད། ད་ཅིག་ཀྱང་ཆ་ཚང་ཞུ་ཡོད་ན་ངས་ད་དེ་གསལ་པོ་ཞུ་དགོས་པའི་ཁུལ་ཡིན། ད་དེ་ཡིན་དུས་དངོས་གནས་བྱས་ན་ང་ཚོ་ད་ཚོ་ཅིག་མ་འོངས་པ་མུ་མཐུད་ནས་འོས་བསྡུ་གནང་དགོས་ཡོད་དུས་དེ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ད་ལྟ་རྒྱ་གྲགས་བོད་གྲགས་བྱེད་བཞིན་རྣམ་པ་ཚོ་ཚང་མས་བཀའ་མོལ་གནང་ཡ་ད་བཏང་བསྡད་ཡོད་རེད་པ། དེ་ཡིན་དུས་ད་དེ་ཚོ་འགན་དེ་ང་ཚོ་འཁྱེར་གྱི་མ་རེད་པ་ཞུ་མ། དེ་ཡིན་དུས་གསལ་བཤད་གནང་དགོས་རེད་ཟེར་དུས་དེ་གསལ་བཤད་གནང་དགོས་པའི་ཁུལ་ཡིན། དེ་ཡིན་དུས་ཚོགས་ཆུང་ཚོ་ཚང་མ་བྱས་ཚར་ཏེ། དེ་དགོང་དག་རང་ཡང་ཡང་བསྐྱར་ཁ་པར་སླེབས་བྱས་ད་འོས་བསྡུ་བྱེད་ཐུབ་ཡ་མི་འདུག་མཐུན་རྐྱེན་བསྐྲུན་ཐུབ་མི་འདུག་རྒྱབ་སྐྱོར་མེད་གསུང་གི་འདུག་ཟེར་བྱས་ཡང་འདི་འདྲའི་བཀའ་མོལ་ཞིག་གནང་རེད། ད་འདི་འདྲའི་མ་གནང་རྣམ་པ་ཚོ་ཅིག་གཟིགས་དང་ཟེར་བ་ཅིག་གང་ལྟར་མང་ཚོགས་རེད། ད་ནང་བཞིན་ང་ཚོ་ཞིབ་འཇུག་ཚོགས་ཆུང་བཅས་བཙུགས་ཡོད་རེད། ཆ་ཚང་མུ་མཐུད་འགྲོ་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ཞུས་ཡིན་དུས། གང་ལྟར་ས་གནས་ས་ཐོག་ལ་ཡ་གང་ལྟར་ད་རྒྱབ་སྐྱོར་མེད་ཟེར་གྱི་འདུག་འབྲེལ་ཡོད་ཅིག་ད་ཁོ་རང་རྒྱབ་སྐྱོར་མེད་པ་ཡིན་ན་འདི་ནང་ལ་ཡ་གནང་ཐུབ་ཡ་ཁོ་རང་མི་འདུག་ས་གནས་འདི་ནང་ལོགས་ལ་ཡ། མ་ཟད་ལས་བྱེད་ཚོ་ལ་ཡ་རྒྱབ་སྐྱོར་གནང་དགོས་མ་རེད་ད་ཟེར་བྱས་མཐུན་རྐྱེན་རྒྱབ་སྐྱོར་ཡོད་མ་རེད་ད་ཟེར་བྱས་འདི་འདྲའི་བཀའ་མོལ་ཞིག་གནང་རེད། འདི་གནང་ཡོང་དུས་ཙམ་པ་ད་ང་ཚོ་ཨེ་འདྲ་མ་ཤེས་ཞིག་གཟིགས་དང་ཟེར་བྱས་སང་ཉིན་ཞོགས་ཀས་ཁ་པར་འབྱོར་རེད། ཏ་རིག་2་ཞོགས་ཀས་དེ་ཏ་རིག་1་ལ་ཡ་ང་ཚོ་ཡིག་ཐོག་ནས་བཏང་རེད་མ་གཏོགས་ངག་ཐོག་ནས་ང་ཚོ་ཏ་རིག་28་ནས་བཀའ་འཁྲོལ་གནང་ཚར་རེད། ད་ཏ་རིག་2་ཞོགས་ཀས་ད་ཡོང་ས་མ་རེད་ཟེར་བྱས་ཞུས་ཡོང་དུས་ཙམ་པ་ལ་ཨ་ནི་ཡང་བསྐྱར་ད་ག་རང་རེད་པས། ས་གནས་ས་ཐོག་ལ་ཡང་གནང་ཐུབ་ཡ་མི་འདུག་པས་ཟེར་ཡོང་དུས་ཙམ་པ་ཁོ་རང་གིས་དཔེ་ད་ཡོང་ཡ་ཁོ་རང་མི་འདུག་འབྲེལ་ཡོད་ཀྱི་རེད་པ། འོས་བསྡུ་འགན་འཛིན་གྱིས། སོང་ཙང་དེ་ནས་ཡིག་ཐོག་ནས་བཏང་རོགས་གནང་ཟེར་བྱས་ཁོ་རང་གིས་ཡིག་ཐོག་ནས་གནང་། ང་ཚོའི་ཕར་ཡིག་ཐོག་གནང་བྱས་ཨ་ནི་བྱེད་བསྡད་ཡིན། གང་ཡིན་ཟེར་ན་ད་དུས་ཚོད་ཡོད་མ་རེད། རྣམ་པ་ཚོ་མཁྱེན་དགོས་ཅིག་ང་ཚོའི་ས་གནས་ས་ཐོག་གི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་ཧ་ལམ་ཟླ་བ་གཅིག་ལྷག་ཙམ་སྔ་སྣུར་བྱས་བྱས་ལྷོད་ལྷོད་བྱས་བྱས་རྣམ་པ་ཚོ་གནང་ཤོག་ཨ། གང་ཡིན་ཟེར་ས་གནས་ས་ཐོག་ལ་ཡ་ཅིག་ད་རེས་ཅིག་འཆར་གཞི་ཡོད་དུས་ཙམ་ཡང་འདི་འགག་འགྲོ་ཡ་འདི་འདྲའི་གནས་ཚུལ་མང་པོ་ཡོང་གི་འདུག་ས་གནས་ལ་ཡ། དེ་ཡིན་དུས་ཙམ་པ་ལ་ཡ་དུས་ཚོད་རིང་པོ་ཞེ་པོ་ཅིག་གི་ཐོག་ནས་འགོར་གི་ཡོད་དུས་ཙམ་པ་ལ་ད་ལན་འདྲ་བོ་ཅིག་ཡིན་པས་ནས་གང་ལྟར་བདུན་ཕྲག་གཅིག་ནང་ལོགས་བྱེད་ཐུབ་ཡ་ཁོ་རང་མི་འདུག་ཨ། ཁ་སང་མཐའ་མ་འདི་ལ་ཡ་ཅིག་ད་ཉི་མ་བཞི་ཙམ་ཞིག་ལྷག་ཡོད་མ་རེད། ཨ་ནི་བྱེད་དེ་མ་བྱེད་རང་བྱེད་འདྲ་བོ་ཞིག་ཁེལ་རེད། འདི་འདྲས་ཅིག་གི་གནས་སྟངས་ཐོག་ནས་རེད། ང་ཚོ་གང་བྱས་པ་འདི་སྒྲིག་གཞི་གཞི་བཞག་ཐོག་ནས་བྱས་བཞག་པ། ཨ་ནི་གང་ལྟར་མང་ཚོགས་ལ་མཐུན་རྐྱེན་བསྐྲུན་ཡས་ཀྱི་བསམ་བློ་མ་གཏོགས་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཧ་ལམ་འོས་བསྡུ་འགན་འཛིན་རྣམ་པ་ཚོ་གིས་ཅིག་དུ་བ་ཅིག་སྟངས་འཛིན་འདྲ་བོ་བྱས་བྱས་ཨ་ནི་དབང་ཡོད་འདྲ་བོ་ཞིག་བྱེད་ཀྱི་ཡོད་ཅིག་མང་ཚོགས་ཐོབ་ཐང་འཕྲོག་གི་ཡོད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ཞིབ་ཕྲ་གནས་ཚུལ་ག་རེ་ཡིན་པ་འདི་ང་ཚོ་ད་ད་ལྟ་འདི་གལ་ཆེ་ཤོས་ཤིག་སང་ཉིན་ང་ཚོ་འོས་བསྡུ་གྲངས་བཤེར་གྱི་ལས་རིམ་ད་ལྟ་གྲ་སྒྲིག་བྱས་ཏེ་བྱེད་བཞིན་པ་རེད། འདི་ཚར་བ་དང་། ཨ་ནི་ཏ་རིག་13་ཉིན་མོ་དེ་ང་ཚོ་ད་གྲུབ་འབྲས་གསལ་བསྒྲགས་གནང་གི་རེད་བ། འདི་མ་གནང་སྔོན་ལ་ཡ་ཨ་ནི་གནད་དོན་འབྲེལ་བ་ཡོད་པའི་གནད་དོན་རྣམ་པ་ཚོ་དྲི་བ་ཡོད་ན་རེད། ང་ཚོས་གསལ་བཤད་བྱེད་དགོས་ཆ་ཚང་ཕྱི་གསལ་ནང་གསལ་རང་རེད་བ། ཨ་ནི་འདི་ཕྱི་གསལ་ནང་གསལ་བྱས་པའི་བརྒྱུད་རིམ་གྱི་ཐོག་ནས་མ་འོངས་པ་ཅིག་ག་བ་ཅིག་ལ་གནོད་མ་གནོད་ཟེར་ད་ང་ཚོ་ཞུ་ས་ཐིག་མ་རེད་པ། དེ་ཡིན་དུས་འདི་མ་བྱས་པས་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་གསན་བཞེས་འདྲ་བོ་ཅིག་འགྲོ་བ་ཡིན་ན་མ་འོངས་པ་འོས་བསྡུ་ནང་ཕྱག་ལས་གནང་ག་འདྲ་ཞིག་སླེབས་ཀྱི་རེད། ཨ་ནི་མང་ཚོགས་ནས་འདི་ལ་ཡིད་ཆེས་ག་འདྲ་འདྲ་བོ་ཞིག་སླེབས་ཀྱི་རེད། འདི་དཔེ་གལ་ཆེན་པོ་སོང་མཐོང་གི་འདུག་ད་དེ་རིང་འདི་རྣམ་པ་ཚོ་ད་ཁ་སང་ནས་འདུག་ཕེབས་བསྡད་ད་ང་ཚོའི་བསམ་བློའི་ནང་ལོགས་ལ་ཡ་ལ་ཕར་ཕྱོགས་ནས་འོས་བསྡུ་འདི་ལ་དོ་ཕོག་བཏང་ཡག་འབད་བརྩོན་ཧུར་ཐག་གནང་གི་ཡོད་རེད། ང་ཚོའི་ལས་འགན་འདི་འོས་བསྡུ་འདི་བྱེད་ཐུབ་པའི་ལས་འགན་འདི་ང་ཚོའི་ལས་གཞི་འཇམ་པོ་ཐོག་ནས་སྤྱི་ཚོགས་མ་འཁྲུག་ཡ་ཆེད་དུ། དེ་ཡིན་དུས་བསམ་བློ་བརྐྱང་བསྐུམ་བྱས་ཏེ་ཨ་ནི་གཅིག་གསལ་བཤད་བྱེད་དགོས་ཡིན་ན་མ་གཏོགས་ད་ལྟ་བར་དུ་ང་ཚོ་གསལ་བཤད་བྱེད་ཐུབ་ཡ་ཆ་ཚང་འདྲ་བོ་ཅིག་ད་གསར་འགོད་ལྷན་ཚོགས་ཐེངས་མ་ག་ཚོད་ཚོགས་རེད་བ། དེའི་སྐབས་ལ་ཡ་དྲི་བ་གང་ཡོད་པ་ཆ་ཚང་ད་ལན་ཡིན་མིན་ནས་མཇུག་བསྡོམས་ལ་ཡ་ང་ཚོ་ཆ་ཚང་ལན་སྐྱོན་གྱི་ཞེས་བྱས་རྣམ་པ་ཚོ་ཞུ་ཡ། རྣམ་པ་ཚོ་ཚང་མ་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ། ལགས་སོ། ཐུགས་རྗེ།